Elizabeth, say something for my YouTube channel. Oh, hello everyone. Momo party. རྒྱལ་པོ་ཀར་ཝ་ཤི་कितना लेते हैं? A meditation yesterday with Om Mani Padme Hum and visualize. ད་དེ་མེན་བ་ཛར་ལ་ག་འདྲས་བཟོས་ཤག་ད་ད་ལ་ཡིན་དེ་ཡོང་མ་གི། ཇུ་ལེ། བཀྲ་ཤིས་བདེ་ལེགས། ཚང་མ་ལོ་བདེ་པོ་དང་སྐྱིད་པོ་ཡོད་པའི་རེ་བ་ཡོད། ངའི་མིང་ལ་དཔལ་ལྡན་རཱ་ཛ། ཚང་མ་གི་ཕེ་ཝ་རིཊ་ཡུ་ཊུབ་པར། ད་ལྟ་ད་དཀོན་མཆོག་གསུམ་དགོང་དག་གི་ཆུ་ཚོད་9དང་ཕྱེད་ཀ་ཙམ་ཟིན་འགྲོ་གི་འདུག་ར། ད་ལྟ་ས་རུབ་རྒྱུ་རེད་ཤག་ད་གནམ་གཤིས་དེ། ཨ་རིའི་གནམ་གཤིས་དེ་ཧ་གོ་ཡ་མི་འདུག་ད་དུས་ཚོད་དེ། ཨ་ནི་ད་ལྟ་ཆུ་ཚོད་6པ་7པ་འགྲོ་ཡིན་རྒྱུ་འགྲོ་ཞིག་མི་འདུག་ཨ་ནི་དེ་རིང་ཁ་སང་ཀྲུའུ་རི་སྐུ་ཞབས་དེ་ཚོ་ཨོ་མ་ལ་ཡོད་རེད། ཨ་ནི་དེ་རིང་ང་ཚོ་འདི་ལ་ཉི་མ་མཐའ་མ་འགྲོ་རེད། ཨ་ནི་ས་དེ་ངའི་ཅ་ལག་དེ་ཚོ་པེག་བྱས་ཡིན་པ་མོ་ཊ་ལ། ཨ་ནི་སང་ཉིན་ང་ཚོ་ས་ཆ་གསར་པ་ཞིག་འགྲོ་ཡ་རེད། ཀི་ལིབ་ལེན་ལ་ཡི་དེ་འགྲོ་ཡ་རེད། ཨ་ནི་འདི་ནས་མོ་ཊ་བཏང་ནས་ཆུ་ཚོད་10་11ཅིག་འགྲོ་དགོས་རེད་ས། ཨ་ནི་ད་ལྟ་རང་ང་ཚོ་གི་ས་གནས་འགོ་ཁྲིད་དང་ཨ་ནི་ང་ཚོ་རོགས་པ་བྱེད་མཁན་དང་ཁོ་ཚོ་ལ་བཱའི་བཱའི་བཏང་ཡིན་པ། ཨ་ནི་ཁོ་ཚོ་ཅ་ལག་ཉི་མ་15ཙམ་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ཁོ་ཚོ་གིས་ཉི་མ་རྟག་པར་རེ་བཞིན་ཁ་ལག་ཞིམ་པོ་ཞིམ་པོ་འཁྱེར་སླེབས་ཟེར་རོ། ཨ་ནི་ང་ཚོ་གི་འདི་བ་ལ་སྨན་བླ་དཀྱིལ་འཁོར་བཞེངས་རེད། ཨ་ནི་ཆོས་བཤད་འདྲ་བོ་བྱས། ཉི་མ་15་20ག་འདྲ་འགྲོ་ནས་ཧ་གོ་མ་སོང་། ཨ་ནི་ས་ཆ་འདི་ཏོག་ཙམ་རྙིང་པ་འདྲ་བོ་རེད་ཤག་ཨོ་མ་ལ་ཡི་དེ་ཡོ། རྒྱལ་ས་འདི་ཚོ། ཨ་ནི་ས་ཆ་འདི་ཏོག་ཙམ་འཁྱམས་ཡིན། ཨ་ནི་ཁོ་ཚོ་གི་འདི་བ་ལ་ཛུ་དཔེ་སྐད་གྲགས་ཆེན་པོ་ཞིག་ཡོད་ས། འོ་དེ་འགྲོ་དགོས་ལབ་སོང་། ཨ་ནི་དུས་ཚོད་དེ་ཏག་ཏག་འགྲོ་ཆགས་མ་སོང་། ཨ་ནི་རྗེས་མ་ཡང་སླེབས་སོང་ན་འགྲོ་ཡ་ཡིན་ད། ཨ་ནི་རྣམ་པ་ཚོ་ལ་ཉི་མ་ཁ་ཤས་ཀྱི་བི་ཌི་ཡོ་ཆུང་ཆུང་ཞིག་སྟོན་དགོས་བསམ་སོང་། ཨ་ནི་སྤྲོ་བོ་ཡོང་བའི་རེ་བ་ཡོད། Hello. Elizabeth, say something for my YouTube channel. Oh, hello everyone. Hello. Say something for my YouTube channel. Oh. Tonight we'll have the dissolution of the Medicine Buddha Sand Mandala. Very exciting. Very exciting. ང་ཚོ་ག་ཅི་ས་གནས་འགོ་ཁྲིད་རེད། I will explain for Tibetan, okay? Okay. In our monastery monks. ང་ཚོ་ག་ཅི་ས་གནས་འགོ་ཁྲིད་རེད། Hello, Elizabeth དང་ཧེ་ལེན་གཉིས། ད་ང་ཚོ་དཀྱིལ་འཁོར། Oh, Sandy ལགས། How are you? Say something for my YouTube channel. I feel blessed. You blessed? Blessed that this is here and we're excited to watch the ceremony. This ceremony. Oh. And sad. And sad? I'm having trouble. Little bit trouble? ང་ཚོ་བ་ཅི་ས་གནས་འགོ་ཁྲིད། མེད་ལ། Video specials. Gary. Monk Tour. Hello, Monk Tour, hello. Being in this amazing space. We are so grateful, so very grateful to the staff of Connecto and to Ree and June for making this space available to us to use. Can we just give them a quick It's been an absolute I know what these two are the one. Thank you, and we want to. This is the logo of our monastery. Now you're officially now half monk. You have to shave your hair. Thank you. ར་བའི་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་དེ། Oh, hey. Bye bye. ཨ་མ་སེན་ཌི། སེན་ཌི་ལགས། Bye bye. ཨོ་མ། ཨོ་མ། See you soon. སྐུ་ཞབས། ཨ་འདི་མེན་བ་ཛར་ལ་ག་འདྲས་བཟོས་ཤག་ད་ད་ལ་ཡིན་དེ་ཡོང་མ་གི། ཕ་གི་ལ་མི་ཊུ་རི་སི་ཡང་མང་པོ་སླེབས་ཤག་ད་ཡིན་ན། ད་ད། སང་ཉིན་གནངས་ཉིན་འདི་རུ་བེས་བོལ་ཁ་ཅིག་ཊོར་ན་མེན་ཊི་ཆེན་པོ་ཅིག་ཚོགས་ཡ་རེད། ཟླ་བ་འདི་གི་མི་དག་དག་འགྲོ་རེད་ཤག་ཕྱི་ལོགས་ནས་མི་མང་པོ་ཞིག་སླེབས་ཤག་མོག་མོག་པར་ཊི། མོག་མོག་ཨོ་ཧོ། That was one of my students who loved momos and he would make a momo dance. Oh. Momos, momos, momos. ཨ་ལེ། He was from Nepal. He from Nepal? Yeah. Ah, Nepal make delicious, delicious momo. Helen, how many momo you eat? Oh, this is for Gary. Only He said make it impressive. Make it impressive. Front of How many can you stack? I said, oh, I can stack. In front of the camera, you eat only three, okay? Okay. Momo party, ཨོཾ། ཞིམ་པོ་ཞིམ་པོ། Okay. Cinderella. Yes, you can try. Okay. Okay. What'd you say, Shawnee? Michelle, how are you? Ryan. Ryan. How are you? Good morning. Good morning. Very good morning. Very good morning. With the monks. With the monks. Very, very good morning. ད་ང་ཚོ་སྡེ་ཚན་གཡུག་ག་སླེབས་ཆུ་ལ། ས་ཆ་དཔེ་སྐྱིད་པོ་འདུག་ད་ལྟ་ད་ཨ་མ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 ་བོལ་བེ། कैसा है बोलो भाई? ཊན་ཊ་ཊན། ད་ད་ས་ཆ་ག་ནས་སྐྱིད་པོ་འདུག River access, Grace Crossing. དེ་ད་ད་ས་ཆ། अब बोल भाई, कैसा है? कैसा है बोलो? Good morning. ཚང་མ་སླེབས་ཚར་ཤག་དེ་ང་ཚོ་ལས་ཀ་བྱེད་ཚང་མ་སླེབས་ཚར་ཤག་ཊན་ཊ་ཊན། Thank you. Bye bye. Come back. Again and again. ད་དེ་རིང་ཚང་མ་ལ་བཱའི་བཱའི་བཏང་ཡ་དུས་ཚོད་རེད་ཤག་པར་རྒྱག་རེད་ཤག Elizabeth, do you want to get in there? It was more like, you know, last time they saw him. དེ་རིང་ཡང་ཀྲུའུ་རི་སྐུ་ཞབས་དེ་ཚོ་ཅ་ལག་པེ་ཀིང་བྱེད་ཡ་དུས་ཚོད་སླེབས་ཚར་སོང་། ཨོ་མན་ནས་ཀི་ལིབ་ལེན་ཌི་འགྲོ་ཡ་རེད། ཨོ་ཧའི་ལབ་ཡ་དེ་ལ། ད་ཅ་ལག་དེ་ཚོ་པེ་ཀིང་བྱེད། ཅ་ལག་མང་པོ་ཞིག་ཡོད་ད། ये वो कार वॉश का कितना लेते हैं? 50 डॉलर। 50 डॉलर ཡིན་ས་ car wash. धोना और सुखाना पूरा है साथ में। ཆ་ཚང་ཆ་ལ་ཡིན་ལ་ཟ། ད་ལབ་ད་ལན་ཆུ་གཏོར་སྟངས་ཁོ་རང་རྙིང་པ་ཞིག་ཆགས་ས་འདུག་ད་ད། རྙིང་པ་ཞིག་ཆགས་ས་འདུག་ད་ད། འདི་ང་ཚོ་གི་བསྡད་ས་རེད། ང་ཚོ་གི་བསྡད་ས་ཁ་སང་ཉི་མ་15འདི་ནང་བསྡད་རེད། འདི་ཛེན་སེན་ཊར་རེད། ཛེན་སེན་ཊར། ཨ་ནི་ཁང་པ་འདི་དཔེ་རྙིང་པ་འགྲོ་རེད། སྔོན་མ་ལོ་100འགྲོ་ཚར་རྒྱུ་འདི་ནི་ཁང་པ་རེད་ཤག་ཨ་ནི་བསྡད་ས་དཔེ་ཡག་པོ་རེད། ཨ་ནི་ཕྱི་ལོགས་ལ་སྤང་དང་འདི་ཚོ། ཨ་ནི་ཁ་སང་ཁོ་ཚོ་གི་ལས་ཀ་ཞུ་ལས་སོ། འདི་ཚང་མ་གཙང་མ་བཟོས། ཨ་ནི་ཛེན་སེན་ཊར་ལབ་ན་ང་ཚོ་ནང་པ་འགྲོ་ཁོ་རང་འདི་ཚོ་ཡང་སྟོན་པ་དང་ང་ཚོ་པུ་ར་ཆ་ཚང་གཅིག་པ་འགྲོ་རེད། ནང་ལོགས་ངས་ཊུར་ཆུང་ཆུང་ཞིག་བཏང་ན་འདུག་སེ་ནང་ལོགས་འཛུལ་བ་དང་། ཨ་ནི་བསྡད་ས་དང་པོ་དེ་དེར་ཕུད་དགོས་རོ། ཨ་ནི་འདུག་སེ་ནང་ལོགས་འགྲོ་བ་དང་ནི། ཨ་ནི་འདི་ལ་འདི་མི་དེ་ཚོ་འཛོམས་ནི་འདི་བ་ལ་ཡོད་རེད། ཨ་ནི་ཕ་གི་དེབ་ཀློག་ས་རེད། དེབ་ག་ཚོད་ཀློག་དགོས་ན་ སོ་སོ་འདོད་པ་བྱས་ནི། ཨ་ནི་འདི་ལ་ཁོ་ཚོ་གི་ཚོང་ཁང་འདུག་ཚོང་ཁང་འདི་ནི་ཚོགས་ཁང་ར། འདི་ལ་ཁོ་ཚོ་རྟག་པར་ཞོགས་ཀས་སྔ་པོ་ནས་སྒོམ་རྒྱག་གི་འདུག་འདི་བླ་མ་གི་བསྡད་ས་རེད། བླ་མ་འདི་མིང་ལ་འཇིག་རྟེན་ས། ཁོ་རང་དཔེ་ཡག་པོ་འདུག་ང་ཚོ་མཉམ་དུ་ཉི་མ་10་བྱུང་བ་དཔེ་སྐྱིད་པོ་བྱུང་སོང་ཁོ་རང་ཆ་ལ། འདི་རུ་ཁོ་ཚོ་གི་སྒོམ་རྒྱབ་ས། ཁོ་ཚོ་སྒོམ་མང་པོ་ཞིག་རྒྱག་གི་འདུག་ད། ཆུ་ཚོད་1་2་དེ་འདྲ་རྒྱག་གི་འདུག་བསྡད་ས་དེ་དཔེ་ཏག་ཏག་འགྲོ་ཡོད་རེད་ཆོས་ཚོགས་ལ། འདི་ལ་ཇ་ག་རེ་འཐུང་དགོས་ན་ཅོ་ཡེས། འདི་ལ་ང་ཚོ་ཀི་ཅན་རེད། འདི་ང་ཚོ་ཀི་ཅན་ཀི་ཅན་དཔེ་ཡིན་མདོག་ཁ་ཡོད་རེད་ད་ཆུང་ཆུང་བྱས་ཤིང་། ཅ་ལག་ཚང་མ་ཚང་བསྡད་རྒྱུ་འགྲོ་བྱས་རེད། འདི་སྒང་ལ་ང་ཚོ་ཁ་ལག་ཞིམ་པོ་ཞིག་བཟོས་ས་རེད། མོག་མོག་དང་འབྲས་ལྡ་ལི་དང་མང་པོ་བཟོས་ས་རེད། འདི་འདྲའི་འགྲོ་བྱས་རེད། ཨ་རྒན་ཚོ་གཉིས་ཡང་གྲ་སྒྲིག་བྱས་ཏེ་བཞག་པ། སང་ཉིན་ང་ཚོ་འགྲོ་ཡ་རེད། ལམ་ཁ་ལ་འགྲོ་ཡ་ཁ་ལག་གྲ་སྒྲིག་བྱས་ཏེ་རེད། How are you? I'm good. How about you? How was your experience for monk? It's great. Yeah. Yeah, it's been very busy around here. Oh, very busy, yeah. Yeah, it was really understand kind of your approach to things. I mean, Geshe led a meditation yesterday with Om Mani Padme Hum and visualizing Avalokiteshvara, and that was amazing. I love that. I got to see the sand mandala. That was so cool. Yeah, it's been great. Thank you. Yeah.